མཁའི་ཐུགས་རྗེ་ཤཱཀྱའི་རིགས་འཁྲུངས་ཤིང་། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུའི་བརྗིད་པའི་སྐུ། ཤཱཀྱའི་གཙོ་བོ་དེ་ལ་ཕྱག་འཚལ་ལོ། ཞེས་ཐབས་མཁས་པ་ཐུགས་རྗེ་ཆེན་པོ་དང་ལྡན་པའི་སྟོན་པ་བཀའ་དྲིན་ཅན་ལ་སྒོ་གསུམ་གུས་པ་ཆེན་པོས་བསྟོད་ཕྱག་གྲངས་མེད་སྔོན་དུ་བཏང་ནས། ད་དེ་རིང་གི་སྐབས་སུ་བབས་པ་དེ་ག་རེ་ཞུ་ཡ་ཡིན་ཟེར་སོང་ན། ང་ཚོ་ཆོས་ཟེར་ཡ་དེ་ག་འདྲ་ཅིག་ལ་ཆོས་འགྲོ་ཡོད་དང་མེད། ཨ་ནི་ཆོས་འགྲོ་དང་མི་འགྲོ་གི་ད་ས་མཚམས་འདྲ་བོ་དེ་འདྲའི་གི་སྐོར་ལ་ཏོག་ཙམ་ཞིག་ཞུས། ཨ་ནི་དེ་དང་འབྲེལ་བའི་གི་སྒོ་ནས་ད་ང་ཚོ་ཅིག་མི་ཚེ་གཅིག་གི་ནང་ལ་ཨ་ནི་ཆོས་སྒྲུབ་ན་ག་འདྲའི་ཞིག་ག་འདྲ་སྒྲུབ་དགོས་རེད། ཨོ་ཆོས་ཟེར་ཡ་དེ་དོན་དག་ཅིག་ག་འདྲའི་ག་འདྲ་རེད། ཆོས་སྒྲུབ་སྟངས་ག་འདྲའི་ག་འདྲ་སྒྲུབ་དགོས་རེད། ཨོ་དེ་འདྲའི་གི་སྐོར་ལ་ད་ཏོག་ཙམ་ཞིག་ག་རེ་ཟེར་སོང་འགྲེལ་བཤད་ཞུས་བཞག་ན། ཨ་ནི་སྤྱིར་བཏང་འདིའི་ནང་ལ་ད་བཀའ་རབ་འབྱམས་དགེ་བའི་བཤེས་གཉེན་བསམ་གྱིས་མི་ཁྱབ་པ་མང་པོ་ཞིག་བཞུགས་བསྡད་ཡོད། འདི་ཚོ་ལ་རྩ་བ་ནས་ཞུ་དགོས་ཡ་ཡོད་མ་རེད། ཞུ་གི་མེད། ད་དེ་ནི་ག་རེ་ཟེར་སོང་ན་ཅིག་ང་དང་ང་འདྲ་བའི་གི་གང་ཟག་དང་། ཡང་ཁ་ཤས་ག་རེ་ཟེར་སོང་ན་ཅིག་ད་སློབ་སྦྱོང་དེ་འདྲ་རྒྱ་ཆེན་པོ་བྱེད་མ་མྱོང་མཁན། ཡང་སོ་སོ་ལུས་ངག་ཡིད་གསུམ་གྱི་དགེ་བ་དཔེ་སྒྲུབ་འདོད་རྒྱ་ཆེན་པོ་ཡོད་བསྡད་མཁན། ཡིན་ན་དགེ་བ་སྒྲུབ་སྟངས་མ་ཤེས་མཁན། ད་དེ་ཚོ་མང་པོ་ལ་ཕན་གི་རེད་བསམ་པ། ད་དེ་རིང་ཏོག་ཙམ་ཞུས་ན་བསམ། དེའི་སྐོར་ལ་ཞུ་ཡ་ཡིན། འོ་ད་དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་ནམ་རྒྱུན་ཅིག་ཆོས་ཆོས་བྱེད་ཟེར་ཡ་དེ། ཨ་ནི་ག་རེ་ཟེར་སོང་ན་ཅིག་ང་ཚོ་ཆོས་སྒྲུབ་ཟེར་ཡ་དེ་ག་འདྲ་ཅིག་ལ་བསམ་བཏང་གི་ཟེར་སོང་ན། ནམ་རྒྱུན་ང་ཚོ་སྤྱི་ཚོགས་ནང་ལ་ག་འདྲ་ཡོང་གི་འདུག་ཆོས་བྱེད་ཀྱི་རེད་ཟེར་དུས་ལམ་སང་ཡང་མིན་ན་ཅིག་ཙོག་ཙོག་བྱེད་སྒོམ་འདྲ་མོ་ཅིག་རྒྱག་དགོས་ཡོད་ས་རེད་བསམ་བསམ་འདྲ་ཅིག་ཡང་མིན་ན་ཆོས་བྱེད་ཀྱི་རེད་ཟེར་དུས་ཡང་མིན་ན་ཅིག་ཨོ་གཙུག་ལག་ཁང་ལམ་སང་མཆོད་མཇལ་འདྲ་མོ་འགྲོ་ཟེར་ཡོང་ན་དེ་འདྲ་ཅིག་མཆོད་པ་ཕུལ་ཡག་ད་དེ་འདྲ་ཡིན་ས་རེད་བསམ་བསམ་འདྲ། ཡང་ན་མིན་ན་ཆོས་བྱེད་ཀྱི་རེད་ཟེར་དུས་ལམ་སང་ཅིག་ཉ་མཐོང་རྩེ་གི་དེ་འདྲ་ཡིན་ན་ད་དེ་རིང་ག་རེ་ཟེར་སོང་ཚེས་པ་བཟང་པོ་ཞེ་པོ་ཅིག་རེད་འདུག་ཨ། ད་དེ་ནི་ཚེས་བཟང་དུས་བཟང་ཡིན་པ་སོང་ད་ག་རེ་བྱེད་ཡ་ཡོད་རེད་ཟེར་དུས་ལམ་སང་ཨོ་ད་གཙུག་ལག་ཁང་ལ་འགྲོ་གི་རེད། ད་མཆོད་མེ་ཕུལ་གི་རེད། དེ་ནི་བརྒྱ་མཆོད་དུང་མཆོད་དེ་ཚོ་ཕུལ་གི་རེད། དེ་ནས་ག་རེ་ཟེར་སོང་གཙུག་ལག་ཁང་ལ་སྐོར་ར་སྐོར་གི་རེད། ད་དེ་ནས་ག་རེ་ཚོགས་ཚོགས་ནས་སྨོན་ལམ་རྒྱག་གི་རེད། ཨོ་དེ་འདྲ་བྱས་ཙང་ན་ང་ཚོ་ཅིག་དགེ་བ་སྒྲུབ་ཟེར་དུས་མ་ལ་ནམ་ཚོ་ཆོས་བྱེད་གི་རེད་ཟེར་དུས་ཉ་མཐོང་ཚེས་བརྒྱད་དེ་འདྲ་ལ་ཅིག་ད་དེ་འདྲའི་གི་ག་རེ་ཟེར་སོང་ན་ཅིག་གཙུག་ལག་ཁང་འགྲོ་ཡ་དང་སྨོན་ལམ་རྒྱག་ཡ་དང་མཆོད་པ་ཕུལ་ཡ་དང་ཁ་འདོན་གཏོང་ཡ་དང་ཨ་ནི་ཅིག་མ་ཎི་གྲངས་ཀ་བསགས་ཡ་དང་། འོ་ད་དེ་ཚོ་ཚང་མ་དེ་ག་རེ་ཟེར་སོང་ན་ཅིག་ང་ཚོ་ད་ནམ་རྒྱུན་ཆོས་བྱེད་ཟེར་དུས་དེ་འདྲ་ཅིག་ཡིན་པ་འདྲ་བ་ཅིག་དང་། ད་དེ་མ་ཡིན་མཁན་ག་རེ་ཟེར་སོང་ན་ཅིག་ཆོས་བྱེད་ཀྱི་རེད་ཟེར་དུས་ལམ་སང་ག་རེ་ཟེར་སེམས་པ་བཟང་པོ་བྱེད་ཡ་ཡིན་པ་དེ་ཞེ་དྲག་ཅིག་མང་པོ་ཅིག་གིས་ད་གོ་མ་མཁྱེན་པའི་ཕྱོགས་འདྲ་ཅིག་ང་ཚོ་དེ་འདྲ་འདུག་བ། གང་ཡིན་ཟེར་ན་ཆོས་བྱེད་ཀྱི་རེད་ཟེར་དུས་ལམ་སང་འོ་ད་དེ་དེ་རིང་གི་ཉིན་མོ་དེ་ཚེས་བཟང་དུས་བཟང་ཟེར་དུས་འོ་ད་དེ་རིང་ཉིན་མོ་དེ་ང་ག་རེ་ཟེར་སོང་ན་སེམས་པ་བཟང་པོ་བྱེད་ཀྱི་ཡིན་ད། ད་དེ་རིང་གི་ཉིན་མོ་དེ་ང་སྤྱོད་ལམ་བཟང་པོ་བྱེད་ཀྱི་ཡིན་ད། དེ་རིང་གི་ཉིན་མོ་དེར་ད་ངས་ཚིག་སྡུག་ཅག་རྩ་བ་ནས་བཤད་ཀྱི་མིན་ད། དེ་རིང་གི་ཉིན་མོ་དེར་ད་ངས་དཔེ་སེམས་པ་བཟང་པོ་བྱས་ནས་ཁོང་ཁྲོ་རྩ་བ་ནས་བྱེད་ཀྱི་མིན་ད། དེ་རིང་ཉིན་མོ་དེ་ལ་ག་རེ་ཟེར་སོང་ན་ད་ངས་ག་རེ་ཟེར་སོང་ན་ང་རྒྱལ་རྩ་བ་ནས་བྱེད་ཀྱི་མིན་ད། འོ་ད་དེ་རིང་ཉིན་མོ་དེ་ལ་ཨ་ནི་ངས་ག་རེ་ཟེར་སོང་ན་ཅིག་ལུས་ངག་ཡིད་གསུམ་གྱི་བྱ་བ་བྱེད་པ་སྡུག་ཅག་རྩ་བ་ནས་བྱེད་ཀྱི་མིན་ད། སེམས་པ་སྡུག་ཅག་རྩ་བ་ནས་བྱེད་ཀྱི་མིན་ད། རླུང་རྩ་བ་ནས་བསྟེན་གྱི་མིན་ད་ཟེར་ང་ཚོ་ད་དེ་ནི་དཔེ་ཉུང་ཉུང་ཞེ་པོ་རེད་འདུག་བ། ད་དངོས་གནས་བྱས་ན་ཆོས་དངོས་གནས་དེ་ག་འདྲ་ཆགས་ཡོད་ཟེར་སོང་ན་ཆོས་ཟེར་བ་དེ་ག་རེ་ཟེར་སོང་ན་བསྒྱུར་བཅོས་བཏང་བའི་དོན་དག་རེད། དཔེར་ན་ང་ཚོ་ཆོས་བྱ་ཆོས་བྱེད་ཆོས་ཞེས་ཟེར་དུས་མ་ལ་ད་བཟོ་བཅོས་བཏང་བའི་གི་སྐུལ་ཚིག་ཆགས་བསྡད་ཡོད་རེད། བྱས་ཙང་བཟོ་བཅོས་བཏང་བའི་སྐུལ་ཚིག་ཟེར་དུས་མ་ད་བཟོ་བཅོས་དཔེར་ན་ང་ཚོ་ཅ་ལག་འདྲ་ཅིག་ཡིན་ན། ད་ཅ་ལག་ཅིག་ཨེ་འདྲས་ཅིག་དེ་ཡང་ན་དཔེར་ན་ང་ཚོ་ཅིག་འདི་ཡོད་བ་ནམ་རྒྱུན་ང་ཚོ་ལྕགས་དང་ཤིང་འོ་དེ་འདྲ་ཅིག་ཕར་འཁྱོག་བསྡད་ཡོད་ན། ལྕགས་འདྲ་བོ་དང་ཤིང་འདྲ་བོ་དེ་ནི་འཁྱོག་པོ་འདྲ་བོ་ཅིག་ཀྱོག་ཀྱོག་ཆགས་བསྡད་ཡོད་ན་འོ་ད་འདི་ཅིག་ཆོས་ཤོག་ད་ཟེར། འདི་ཡོ་ཆོས་ཤོག་ཡོ་བསྲང་ཞིག་ད་འདི་ཡོ་བཅོས་བཏང་གི་འདུག་ཟེར་ང་ཚོ་དེ་འདྲ་བཤད་བ། ད་འདི་ག་རེ་གསུང་དགོས་རེད་ཟེར་སོང་ན། ཁོ་ལྕགས་དང་ཤིང་ག་རེ་ཡིན་ན་ཕར་ཀྱོག་ཀྱོག་བྱས་ནས་ཕར་གུག་བསྡད་པ། འགྲེང་པོ་མེད་པ་བྱས་ནས་ཅིག་འཁྱོག་བསྡད་པ་དེ་ལ་ད་ཟེར་ཡོ་བཅོས་པ་ཡོ་ཆོས་ཤིག་ཟེར་དེ་ནས་བཤད་ཀྱི་ཡོད་རེད་བ། བཟོ་བཅོས་བཏང་ཡ་ལ། ད་དེ་ནང་བཞིན་ང་ཚོ་ཆོས་ཟེར་དུས་མ་ལ་ཆ་ན་རོ་ཆོ་ཙ་ཆོ་ཟེར་བ་དེ་ཆོས་བྱ་ཆོས་བྱེད་ཆོས་ཟེར་དུས་མ་ལ་བཟོ་བཅོས་བཏང་བའི་གི་སྐུལ་ཚིག་ཆགས་བསྡད་ཡོད་རེད། ཆ་ན་རོ་ཆོ་ཙ་ཆོ་ཟེར། ད་ག་རེ་བཟོ་བཅོས་བཏང་གི་རེད་ཟེར་སོང་ན། ཨ་ནི་ང་ཚོ་ལུས་ངག་ཡིད་གསུམ་གྱི་ག་རེ་ཟེར་ན་བྱ་བ་སྤྱོད་པ་དེ་ཚོ་བཟོ་བཅོས་བཏང་གི་རེད་གསུང་གི་ཡོད་རེད། ད་དེ་ལ་གོ་རྒྱུ་ཆེན་པོ་འདུག་བ། ཆོས་ཟེར་དུས་མ་ལ་གལ་སྲིད་ང་ཚོ་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་དེ་ཚོ་བཟོ་བཅོས་མ་བཏང་བ་ཅིག་མ་བཏང་ནས་རང་འཇགས་བཞག་པ་ཡིན་ན་ག་རེ་ཡོད་རེད་ཟེར་སོང་ན་ང་ཚོའི་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་སྡུག་ཅག་རྐྱང་རྐྱང་ཡོང་གི་འདུག་བ་ཟེར་གྱི་ཡོད། བྱས་ཙང་ད་བཟོ་བཅོས་མ་བཏང་བ་ཡིན་ན་དེང་སང་ང་ཚོ་ག་རེ་ཟེར་ན་ལུས་ཀྱི་སྤྱོད་ལམ་ཡིན་ན་སྡུག་ཅག་རྐྱང་རྐྱང་ཡོང་གི་འདུག་བ་ཅིག་ལུས་ཀྱི་སྤྱོད་ལམ་ཡིན་ན་དཔེར་ན་ཅིག་སྲོག་གཅོད་པ་དང་མ་བྱིན་པ་ལེན་པ་དང་ལོག་གཡེམ་དང་། ཨ་ནི་ངག་གི་སྤྱོད་པ་ཡིན་ན་ཅིག་རྫུན་དང་ཕྲ་མ་དང་ཚིག་རྩུབ་དང་ངག་འཁྱལ་བ་དང་། ཨ་ནི་ཅིག་སེམས་ཀྱི་ཡིན་སོང་ན་ཡང་ཅིག་བརྣབ་སེམས་དང་གནོད་སེམས་དང་ལོག་ལྟ་དང་། ད་ག་ནང་བཞིན་ཞེ་སྡང་དང་ཁོང་ཁྲོ་དང་ང་རྒྱལ་དང་ཕྲག་དོག་དང་འགྲན་སེམས་དང་། འོ་ད་དེ་འདྲ་རྐྱང་རྐྱང་བྱས་ནས་ང་ཚོ་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་སྡུག་ཅག་རྐྱང་རྐྱང་བྱས་ནས་ཉི་མ་གཅིག་གི་ནང་ལ་སོ་སོ་ལུས་ཀྱི་སྤྱོད་ལམ་དཔེ་སྡུག་ཅག་མང་པོ་ཡོང་གི་ཡོད་རེད། དེ་ནི་ངག་ནས་ག་རེ་ཟེར་སོང་ན་ཅིག་རང་གཞན་ཀུན་ལ་གནོད་ཡག་གི་ཚིག་སྡུག་ཅག་དེ་འདྲ་མང་པོ་ཡོང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་སེམས་ཀྱི་ནང་ལ་ཡང་ཁོ་རང་གཅེས་འཛིན་རྐྱང་རྐྱང་བྱས་ནས་གཞན་ཡལ་བར་དོར་ནས། མདོར་ན་ང་ཚོ་ཉི་མ་གཅིག་གི་ནང་ལ་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་སྡུག་ཅག་རྐྱང་རྐྱང་བྱས་ནས་ང་ཚོ་མཐོང་བསྡད་ཀྱི་ཡོད་རེད། ད་དེ་བཟོ་བཅོས་བཏང་གི་རེད་གསུང་གི་ཡོད་རེད། ག་རེ་བྱས་ནས་ཟེར་སོང་ན། དེ་བཟོ་བཅོས་མ་བཏང་བ་བྱས་ཙང་ན་ལུས་ཀྱི་སྤྱོད་ལམ་སྡུག་ཅག་རང་འཇགས་བྱས་ནས། ངག་སྐད་ཆ་བཤད་སྟངས་སྡུག་ཅག་རང་འཇགས་བྱས་ནས། སེམས་ཀྱི་བསམ་བློ་བཏང་ཡ་དེ་སྡུག་ཅག་རང་འཇགས་བྱས་བསྡད་པ་ཡིན་ན། ད་དེའི་གི་འབྲས་བུ་དེ་ལ་སྡུག་བསྔལ་མ་གཏོགས་ཡོང་ཡ་ཡོད་མ་རེད་ད་གསུང་གི་ཡོད། ག་རེ་བྱས་ནས་ཟེར་སོང་ན། ང་ཚོ་དེང་སང་ཅིག་འཁོར་བ་ལ་གནས་པའི་སེམས་ཅན་དེ་ཚོ་སེམས་ནང་ལ་ད་མི་ཚང་མས་ཀྱི་ཅིག་སེམས་ཅན་སུ་འདྲ་ཅིག་ཡིན་ན་སོ་སོ་ལ་བདེ་སྐྱིད་བྱུང་ན་བསམ་གྱི་ཡོད་རེད། སེམས་ནང་ལ་ད་སེམས་ཅན་སུ་འདྲ་ཅིག་ཡིན་ན་སོ་སོ་ལ་སྡུག་བསྔལ་མ་ཡོང་ན་བསམ་གྱི་ཡོད་རེད། ད་ཡིན་ན་ཡང་ང་ཚོ་དེ་ནས་བསམ་ཡག་དེ་ཅིག་བདེ་སྐྱིད་འདོད་ཡག་དེ་བདེ་སྐྱིད་ཀྱི་འདུག་མི་འདོད་ཡག་དེ་སྡུག་བསྔལ་མི་འདོད་པ་ཡིན་ན་ཡང་། ད་ང་ཚོ་བདེ་སྐྱིད་ཟེར་ཡག་དེ་ཉིན་མོ་སྐར་མ་ནང་བཞིན་དཔེ་ཡོང་ཡག་མེད་བསྡད་མཁན། གལ་སྲིད་བདེ་སྐྱིད་ཏོག་ཙམ་ཡོང་བ་ཡིན་ན་ལམ་སང་ལམ་སང་དཔེ་བདེ་སྐྱིད་དེ་མེད་པ་ཆགས་ན་འཁྲུག་འགྲོ་མཁན། ད་སྡུག་བསྔལ་ཟེར་ཡག་དེ་རྩ་བ་ནས་ཡོང་ཡག་གི་འདོད་པ་ཡོད་མ་རེད་དེ། ཡིན་ན་སྡུག་བསྔལ་ཆུ་ཡི་གཉེར་མ་ནང་བཞིན་རྫོགས་ཡག་མེད་པ་ཡོང་བསྡད་ཀྱི་འདུག་བ། སྡུག་བསྔལ་གཅིག་གི་རྗེས་ལ་གཅིག་ཡོང་བསྡད་ཀྱི་ཡོད་རེད་པས། གཅིག་རྗེས་ལ་གཅིག་ཡོང་། ལོ་ནས་ལོ། ཟླ་བ་ནས་ཟླ་བ། ཉི་མ་ནས་ཉི་མ། ད་ཐ་ན་ག་རེ་ཟེར་ན་དུས་ཚོད་སྐར་ཆ་གི་ནང་ལ་སོ་སོ་དེ་དཔེ་སྡུག་བསྔལ་རྫོགས་ཡག་མེད་པ་ཡོང་བསྡད་ཀྱི་འདུག་བ། ཕྱི་ནང་གསང་གསུམ་གྱི་སྡུག་བསྔལ་དང་དཀའ་ངལ། ལུས་ཀྱི་ན་ཚ་རྫོགས་ཡག་མེད་པ་ཡོང་། དེ་ནས་སེམས་ཀྱི་སྡུག་བསྔལ་ལ་རྫོགས་ཡག་མེད་པ་དེ་འདྲ་བྱས་ནས་ད་སྡུག་བསྔལ་ཆུ་ཡི་གཉེར་མ་ནང་བཞིན་ད་རྫོགས་ཡག་མེད་པ་ཅིག་ད་ཡོང་བསྡད་ཀྱི་འདུག་བ། ད་ཡིན་ན་འདི་ད་ག་རེ་བྱས་པ་རེད་ཟེར། ག་རེ་བྱས་པའི་ལན་པ་རེད་ཟེར་སོང་ན། སོ་སོ་ལུས་ངག་ཡིད་གསུམ་གྱི། འོ་ད་དེ་ཚོ་དེ་ག་རེ་ཟེར་སོང་ན། སོ་སོ་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་སྡུག་ཅག་དེ་རྫོགས་ཡག་མེད་པ་བྱས་པ་ཡིན་པ་སོང་ཙང་། དེའི་གི་འབྲས་བུ་དེ་ལ་ཨ་ནི་སྡུག་བསྔལ་རྫོགས་ཡག་མེད་པ་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་དགེ་བ་ཟེར་ཡག་དེ་ག་རེ་ཟེར་སོང་ན་ཏོག་ཙམ་ཏོག་ཙམ་མ་གཏོགས་ང་ཚོ་བྱེད་ཀྱི་མི་འདུག་བ། སོ་སོ་བསམ་བློ་ཡག་པོ་བཏང་ནས་ཉི་མ་གཅིག་གི་ནང་ལ་ལུས་ངག་ཡིད་གསུམ་དགེ་བ་ཟེར་དུས། ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱེད་པ་ལ་དགེ་བ་ཟེར་གྱི་ཡོད་རེད། དེ་དང་ཉི་མ་གཅིག་གི་ནང་ལ་སོ་སོ་བརྟག་དཔྱད་ཡག་པོ་བྱེད་དང་། སོ་སོ་ཉི་མ་གཅིག་གི་ནང་ལ་ལུས་ཀྱི་སྒོ་ནས་ཅིག་དགེ་བ་ག་ཚད། ལུས་ཀྱི་བྱ་བ་བཟང་པོ་ག་ཚད་བྱེད་ཀྱི་འདུག་ཨ་ནི་ངག་གི་ཅིག་བྱ་བ་བཟང་པོ་ག་ཚད་བྱེད་ཀྱི་འདུག་གཙོ་བོ་སེམས་ཀྱི་སྒོ་ནས་སེམས་པ་བཟང་པོ་ག་རེ་བྱེད་ཀྱི་འདུག་ཉི་མ་གཅིག་གི་ནང་ལ་སོ་སོ་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱས་ནས་རང་གཞན་ཀུན་ལ་ཕན་ཡག་གི་བྱ་བ་སྤྱོད་པ་བཟང་པོ་ག་འདྲ་བྱེད་འདུག་བསམ་བཏང་སྟེ། འོ་ད་དཔེ་ཧང་སང་བའི་ཉུང་ཉུང་རྩིས་རྒྱག་པ་བྱུང་ན་ཕལ་ཆེར་ད་ག་རེ་ཟེར་སོང་ན་ཅིག་མེད་པ་ནང་བཞིན་ཆགས་འགྲོ་འདུག་དེ་འདྲ་ཡིན་པ་སོང་ད་དེ་ཚོ་ཚང་མ་བདེ་སྐྱིད་ཀྱི་རྒྱུ་ཆགས་བསྡད་པ་སོང་ཙང་། ད་བདེ་སྐྱིད་ཀྱི་རྒྱུ་དེ་ང་ཚོ་ཉིན་མོ་སྐར་མ་ནང་བཞིན་སྲིད་ཙམ་ནང་བས་ཁྱོན་ནས་ཉུང་ཉུང་ཞེ་པོ་ཆགས་འདུག་བ། སྡུག་བསྔལ་གྱི་རྒྱུ་ནི་ད་ག་རེ་ཟེར་སོང་རྫོགས་ཡ་མེད་པ་ཆུ་ཡི་གཉེར་མ་ནང་བཞིན་ང་ཚོ་ཉི་མ་རེ་རེ་བཞིན་དུ་རང་སེམས་ཀྱི་དབང་དུ་འགྲོ། སེམས་ཉོན་མོངས་དབང་དུ་འགྲོ་ནས་ནི་ད་ཆགས་སྡང་རྨོངས་གསུམ་གྱི་ལས་བསགས། འོ་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་སྡུག་ཅག་ང་ཚོ་རྫོགས་ཡ་མེད་པ་བྱེད་ཀྱི་བསྡད་རེད། དེ་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་སྡུག་ཅག་རྫོགས་ཡ་མེད་པ་བྱེད་བསྡད་པ་སོང་ཙང་དེའི་གི་འབྲས་བུ་དེ་ཡང་སྡུག་བསྔལ་རྫོགས་ཡ་མེད་པ་གཏོང་ཡོང་བསྡད་ཀྱི་འདུག་བ། འོ་དེ་འདྲ་ཡིན་པ་སོང་ཙང་ད་ཆོས་ཟེར་དུས་མ་ལ། འོ་ད་གལ་སྲིད་ང་ཚོ་ག་རེ་ཟེར་སོང་ན་ཅིག་བདེ་སྐྱིད་དགོས་ཀྱི་ཡོད་ན། བདེ་སྐྱིད་ཀྱི་རྒྱུ་དེ་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱེད་དགོས་ཡོད་རེད། སྡུག་བསྔལ་མི་དགོས་ན། སྡུག་བསྔལ་གྱི་རྒྱུ་དེ་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་སྡུག་ཅག་དེ་ཚོ་སྡིག་པ་ཟེར་གྱི་ཡོད་རེད། དེ་མེད་པ་བཟོ་གི་རེད། དེང་སང་ང་ཚོ་ག་རེ་བྱེད་ཡོད་ཟེར་སོང་ན་ད་ཐོག་མ་མེད་པ་ནས་ད་ལྟའི་གི་བར་དེ་ལ་ང་ཚོ་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་སྡུག་ཅག་དེ་དཔེ་གོམས་འདྲིས་བྱས་པའི་གི་དབང་གིས་ག་རེ་ཟེར་ན་རྫོགས་ཡ་མེད་པ་རྒྱུན་མ་ཆད་པ་ཟམ་མ་ཆད་པ་ང་ཚོ་ཉི་མ་རེ་རེ་ཉི་མ་ཟླ་བ་ཟླ་བ་ལོ་ནས་ལོ་སྐར་ཆ་ནས་སྐར་ཆ་ཚང་མ་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་སྡུག་ཅག་རྐྱང་རྐྱང་བྱས། སེམས་ཀྱི་ཉོན་མོངས་བྱས། རང་སེམས་ཀྱི་དབང་དུ་འགྲོ། སེམས་ཉོན་མོངས་དབང་དུ་འགྲོ་ནས་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་སྡུག་ཅག་རྐྱང་རྐྱང་བྱས་བསྡད་ཀྱི་འདུག་བ། ད་དེ་བཟོ་བཅོས་བཏང་གི་རེད། དེ་བཟོ་བཅོས་བཏང་གི་རེད་ཟེར་དེ་ཉུང་དུ་བཏང་གི་རེད་ཟེར་གྱི་ཡོད་རེད། ད་དེ་ནི་ག་རེ་བྱེད་དགོས་ཟེར་ན་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་དེ་ཚོ་ཡར་རྒྱས་བཏང་གི་རེད། འོ་དེ་འདྲ་ཡིན་པ་སོང་ཙང་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་སྡུག་ཅག་དེ་ཚོ་ཆེན་པོ་དེ་ཚོ་འབྲིང་ངེ་བཟོ། འབྲིང་ངེ་དེ་ཚོ་ཆུང་ཆུང་བཟོ། ཆུང་ངུ་དེ་ཚོ་རྩ་བ་ནས་མེད་པ་བཟོ་གི་རེད་གསུང་གི་ཡོད། འོ་ད་དེ་འདྲ་ཡིན་པ་སོང་ཙང་ད་ད་དུང་སྙིང་པོ་དེ་ག་རེ་ཟེར་སོང་ན་ཨ་ནི་ཆོས་ཟེར་དུས་མོ་ལ་བཟོ་བཅོས་བཏང་བའི་དོན་དག་རེད། ག་རེ་བཟོ་བཅོས་བཏང་བའི་དོན་དག་ཟེར་སོང་ན་སོ་སོ་ལུས་ངག་ཡིད་གསུམ་གྱི་བསྒྱུར་བཅོས་བཏང་གི་རེད་ཟེར་གྱི་ཡོད་རེད། སོ་སོ་གི་ལུས་ཀྱི་སྤྱོད་ལམ་དེ་ཡིན་ན་བསྒྱུར་བཅོས་བཏང་གི་རེད་གསུང་གི་ཡོད་རེད། སྐད་ཆ་བཤད་སྟངས་ཡིན་ན་ང་ཚོ་བསྒྱུར་བཅོས་བཏང་ནས་འགྱུར་བ་བཏང་གི་རེད་ད་གསུང་གི་ཡོད་རེད། བསམ་བློ་བཏང་སྟངས་ཡིན་ན་འགྱུར་བ་བཏང་གི་རེད་ད་ཟེར་གྱི་ཡོད་རེད། ག་རེ་བྱས་ནས་འགྱུར་བ་བཏང་གི་རེད་ཟེར་སོང་ན་ད་ལྟ་ང་ཚོ་ལུས་ཀྱི་སྤྱོད་ལམ་དེ་སྡུག་ཅག་རྐྱང་རྐྱང་བྱས་ནས་འགྲོ་བསྡད་ཀྱི་འདུག་བ་ཟེར་གྱི་ཡོད་རེད། ད་ནི་སྐད་ཆ་བཤད་སྟངས་ཡིན་ན་ག་རེ་ཟེར་སོང་ན་ཅིག་སྡུག་ཅག་རྐྱང་རྐྱང་བྱས་ནས་མི་ལ་གནོད་ཡག་པའི་བཤད་དེ་ཡིན་ན་ཅིག་ཚིག་ངན་རྐྱང་རྐྱང་བཤད་ནས་འགྲོ་བསྡད་ཀྱི་འདུག་བ་ཟེར་གྱི་ཡོད་རེད། ད་ག་ནང་བཞིན་ད་ལྟ་ང་ཚོ་བསམ་བློ་བཏང་སྟངས་དེ་སོ་སོ་གཅིག་པུ་མ་གཏོགས་བསམ་བློ་མ་བཏང་བ་བྱས་ནས་མི་གཞན་པ་ཚང་མ་དེ་ཡལ་བར་དོར་ནས་འགྲོ་བསྡད་ཀྱི་འདུག་བ་ཟེར། ད་དེ་འདྲ་ཡིན་པ་སོང་ཙང་ད་ལྟ་ང་ཚོ་ཅིག་ལུས་ཀྱི་སྤྱོད་ལམ་ཡིན་ན། ག་རེ་ཟེར་སོང་ན་ཅིག་སྡུག་ཅག་དེ་འདྲ་མང་པོ་མཐོང་གི་ཡོད་རེད། ང་སྐད་ཆ་བཤད་སྟངས་ནི་སྡུག་ཅག་དེ་འདྲ་མང་པོ་མཐོང་གི་ཡོད་རེད། ད་གཙོ་བོ་དེ་བསམ་བློ་བཏང་སྟངས་དེ་སོ་སོ་རྐྱང་རྐྱང་མ་གཏོགས་གཞན་ལ་བསམ་བློ་མ་བཏང་བ་བྱས་ནས་ང་ཚོ་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་སྡུག་ཅག་རྐྱང་རྐྱང་བྱས། འོ་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་སྡུག་ཅག་རྐྱང་རྐྱང་ང་ཚོ་མཐོང་བསྡད་ཀྱི་འདུག་བ། ད་འདི་ང་ཚོ་བསྒྱུར་བཅོས་བཏང་གི་རེད་ད་ཟེར་གྱི་ཡོད་རེད། ག་རེ་བྱས་ནས་ཟེར་སོང་ན་ད་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་སྡུག་ཅག་རྐྱང་རྐྱང་བྱས་བསྡད་ན་དེའི་འབྲས་བུ་དེ་ལ་ཨ་ནི་ཚེ་འདི་དང་ཕྱི་མ་གནས་སྐབས་དང་མཐར་ཐུག་ཚང་མ་ཡོང་ཡག་དེ་སྡུག་བསྔལ་མ་གཏོགས་ཡོད་མ་རེད་ད། འདི་ཚོ་སྡུག་བསྔལ་གྱི་རྒྱུ་རེད་ཟེར་གྱི་ཡོད་རེད། ལུས་ཀྱི་སྤྱོད་ལམ་སྡུག་ཅག་བྱས་པ་ཡིན་ན་དེ་ལ་སྡུག་བསྔལ་ཡོང་གི་རེད་ད། ད་ག་ནང་བཞིན་ངག་ནས་སྐད་ཆ་བཤད་སྟངས་དེ་ཚོ་དཔེ་སྡིག་པ་མང་པོ་བསགས་ནས་བསྡད། ངག་ནས་སྐད་ཆ་བཤད་སྟངས་སྡུག་ཅག་རྐྱང་རྐྱང་བྱས་པ་ཡིན་ན་དེ་ལ་དེ་སྡུག་བསྔལ་ཡོང་གི་རེད་ད། ཨ་ནི་སེམས་ཀྱི་སྒོ་ལས་ཅིག་ག་རེ་ཟེར་སེམས་པ་སྡུག་ཅག་རྐྱང་རྐྱང་བྱས་ན་དེའི་འབྲས་བུ་དེར་སྡུག་བསྔལ་རྐྱང་རྐྱང་ཡོང་གི་རེད་ད། དེ་འདྲ་ཡིན་པ་སོང་ད་ངེས་པར་དུ་བསྒྱུར་བཅོས་གཏང་གི་རེད། ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་ད་ལྟ་ང་ཚོ་སྡུག་ཅག་རྐྱང་རྐྱང་བྱེད་ཀྱི་འདུག་ད་དེ་འགྱུར་བ་གཏང་གི་རེད། སྡུག་ཅག་དེ་ཚོ་ག་ལེ་ག་ལེ་འགྱུར་བ་བཏང་ནས་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་སྡུག་ཅག་དེ་ཚོ་རྩ་བ་ནས་མེད་པ་བཟོ་གི་རེད། ད་ནི་འགྱུར་བ་ག་ནས་གཏང་གི་རེད་ཟེར་སོང་ན་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་དེ་བདེ་སྐྱིད་ཀྱི་རྒྱུ་རེད། དེ་ལྟ་བུའི་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་དེ་རྒྱུད་ལ་མ་སྐྱེས་པ་སྐྱེས་པ་བྱེད། སྐྱེས་པ་མི་ཉམས་བྱེད། མི་ཉམས་པ་གོང་ནས་གོང་དུ་འཕེལ་བ་བྱེད་གཏང་གི་རེད་ད་ཟེར་གྱི་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་དུས་རྒྱུན་དུ་ང་ཚོ་ཅིག་ཉི་མ་རེ་རེ་བཟུང་ནས་ཨ་ནི་སོ་སོ་ལུས་ཀྱི་སྤྱོད་ལམ་འདི་ཚོ་ལ་ཡར་རྒྱས་བཏང་བ་ཅིག་སྤྱོད་ལམ་བཟང་པོ་ཅིག་ཡར་རྒྱས་བཏང་། དེ་ནས་སྐད་ཆ་བཤད་སྟངས་ཡིན་འདི་ཚོ་དེ་ཉི་མ་རེ་རེ་བྱས་ནས་ཡར་རྒྱས་བཏང་། དེ་ནས་སོ་སོ་བསམ་གཏོང་སྟངས་དེ་ཉི་མ་རེ་རེ་བྱས་ནས་ཡར་རྒྱས་བཏང་། འོ་ད་དེ་འདྲ་བྱེད་ཀྱི་རེད་གསུང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་ཅིག་ཆོས་བྱེད་ཟེར་དུས་མ་ལ་ལུས་ངག་ཡིད་གསུམ་གྱི་བཟོ་བཅོས་བཏང་གི་རེད། ད་དེའི་ནང་ལ་ནང་ཆོས་ཟེར་དུས་ནང་སེམས་བཟོ་བཅོས་བཏང་གི་རེད། སེམས་བཟོ་བཅོས་ག་འདྲ་ཞིག་བཏང་གི་རེད་ཟེར་སོང་ན། ད་ལྟ་ང་ཚོ་སེམས་སྡུག་ཅག་རྐྱང་རྐྱང་བྱས་ནས་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་རྐྱང་རྐྱང་བྱས་རང་གཅེས་འཛིན་རྐྱང་རྐྱང་བྱས་ནས། དེ་འདྲ་བསྡད་བཞག་འདུག་ད་དེ་སྡུག་བསྔལ་གྱི་རྒྱུ་རེད། དེ་བཟོ་བཅོས་བཏང་གི་རེད། དེ་མེད་པ་བཟོ་གི་རེད། ད་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན་སེམས་པ་བཟང་པོ་བྱེད་ཀྱི་རེད། སེམས་པ་བཟང་པོ་ག་རེ་བྱེད་ཀྱི་རེད་ཟེར་སོང་ན་བྱམས་པ་དང་བརྩེ་བ་དང་སྙིང་རྗེ་དང་འོ་དེ་ཚོ་བསམ་བཏང་གི་རེད། དེ་འདྲ་ཡིན་པ་སོང་ན་ད་བདེ་སྐྱིད་ཀྱི་རྩ་བ་དེ་བྱམས་བརྩེ་ཆགས་བསྡད་ཡོད་རེད། དེ་བྱམས་བརྩེ་ལ་བསམ་བཏང་གི་རེད། ད་ག་ནང་བཞིན་ག་རེ་ཟེར་སོང་ན་རང་གཅིག་པུར་བསམ་བཏང་བསྡད་ཀྱི་ཡོད་མ་རེད། མི་གཞན་སེམས་ཅན་ཚང་མ་ལ་བསམ་ཤེས་བྱེད་ཀྱི་རེད། ཡིད་ཆེས་བྱེད་ཀྱི་རེད། གུས་ཞབས་བྱེད་ཀྱི་རེད། འོ་ད་བཟོད་སྒོམ་བྱེད་ཀྱི་རེད། འོ་ད་འདི་ཚོ་ཚང་མ་དེ་དགེ་བ་ཆགས་ཡོད། འོ་དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་ཆོས་བྱེད་ཀྱི་རེད་ཟེར་དུས་ལམ་སང་ཅིག་གཙུག་ལག་ཁང་འགྲོ་ཡ་དེ་རེད་མི་འདུག་བ། ཆོས་བྱེད་ཀྱི་རེད་ཟེར་དུས་མ་ལ་ཨ་ནི་སྐོར་ར་འགྲོ་ཡ་དེ་རེད་མི་འདུག་བ། ཆོས་བྱེད་ཀྱི་རེད་ཟེར་དུས་ལམ་སང་ཅིག་སྨོན་ལམ་རྒྱག་ཡ་དེ་རེད་མི་འདུག་བ། སྤྱིར་བཏང་ག་རེ་ཟེར་སོང་ན་གཙུག་ལག་ཁང་འགྲོ་ཡ་དེ་དཔེ་མ་སྲིད་ཡག་པོ་རེད། སྐུ་གསུང་ཐུགས་རྟེན་མཇལ་བ་ཙམ་གྱིས་དེ་ལ་བརྟེན་སྡིག་པ་དག་ཡ་བསོད་ནམས་བསགས་ཡ་མང་པོ་ཡོང་གི་ཡོད་རེད། ད་ག་ནང་བཞིན་ག་རེ་ཟེར་སོང་ན་ཅིག་སྐོར་ར་འགྲོ་ཡ་དེ་ཚོ་དཔེ་མ་སྲིད་ཡག་པོ་རེད། དེ་ལ་བརྟེན་ནས་དགེ་བ་བསགས་ཀྱི་ཡོད་རེད། དེ་ནི་ཁ་འདོན་གཏོང་ན་ཡག་པོ་རེད། ཕྱག་དང་མཆོད་པ་བྱས་ན་ག་རེ་ཡིན་ན་ད་དཔེ་མ་སྲིད་ཡག་པོ་རེད། དེ་ཚོ་ཚང་མ་སྡུག་ཅག་རེད་ཟེར་གྱི་ཡོད་མ་རེད། དེ་ཚོ་ཆོས་མ་རེད་ཟེར་གྱི་ཡོད་མ་རེད། ཆོས་རེད། ཡིན་ན་ཆོས་གལ་ཆེ་ཤོས་དེ་ཆགས་ཡོད་མ་རེད། ཆོས་དངོས་གནས་ད་གལ་ཆེ་ཤོས་དེ་ག་རེ་ཟེར་ན་སོ་སོ་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱས་ནས་དེ་ཡི་བཟང་ཕྱོགས་ལ་ཡར་རྒྱས་བཏང་། ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་སྡུག་ཅག་དེ་ཚོ་ཉུང་དུ་ཉུང་དུ་བཏང་། ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་དེ་ཚོ་ག་རེ་ཟེར་ཡར་རྒྱས་གོང་འཕེལ་དུ་བཏང་། ད་དེ་འདྲ་བྱས་ནས་ཚེས་པ་བཟང་པོ་ཅིག་ཚེས་བཟང་དུས་བཟང་ཅིག་ཐུག་བསྡད་ཡོད་ན་ཡང་། འོ་ད་དེ་རིང་ངའི་ཚེས་བཟང་དུས་བཟང་རེད་ད། ད་ང་ག་རེ་ཟེར་སོང་ན་སྐོར་ར་འགྲོ་དགོས་རེད། གཙུག་ལག་ཁང་སྨོན་ལམ་རྒྱག་ཏུ་ཚོ་འགྲོ་དགོས་དེ་ཡིན་དེ་ཡིན། ད་ཡིན་ན་གལ་ཆེ་ཤོས་དེ་ག་རེ། ངས་དེ་རིང་ད་ལུས་ཀྱི་སྒོ་ནས་གཞན་ལ་དཔེ་གནོད་པ་བྱེད་ཀྱི་མེད་ད། འོ་ལུས་ཀྱི་སྒོ་ནས་ཅིག་སྲོག་གཅོད་པ་དང་མ་བྱིན་པ་ལེན་པ་དང་ལོག་གཡེམ་དེ་འདྲ་དེ་བྱེད་ཀྱི་མེད་ད། དེ་རིང་ཚེས་བཟང་དུས་བཟང་རེད་ད། ཨ་ནི་ད་དེ་རིང་ཚེས་བཟང་དུས་བཟང་རེད། ངས་ངག་གི་སྒོ་ནས་ཅིག་རྫུན་བཤད་ཀྱི་མེད། ཕྲ་མ་བཤད་ཀྱི་མེད། ཚིག་རྩུབ་བཤད་ཀྱི་མེད། ངག་འཁྱལ་དེ་འདྲ་བཤད་ཀྱི་མེད་ད། ད་དེ་རིང་ཚེས་བཟང་དུས་བཟང་རེད། ཨ་ནི་ངས་ད་གལ་ཆེ་ཤོས་དེ་ག་རེ། སེམས་ཀྱི་སྒོ་ནས་ཅིག་མི་ལ་བརྣག་སེམས་བྱེད་ཀྱི་མེད་ད། མི་ལ་གནོད་སེམས་བྱེད་ཀྱི་མེད་ད། ཨ་ནི་ཅིག་ལོག་ལྟ་ལ་སོགས་པའི་དེ་འདྲ་བྱ་བ་བྱེད་ཀྱི་མེད་ད། ད་མདོར་ན་ག་རེ་ཟེར་སོང་ན་ཅིག་བརྣབ་སེམས་ཟེར་དུས་མ་ལ་གཞན་གྱི་ནོར་སོ་སོ་བྱུང་ན་བསམ་པའི་དེ་འདྲའི་གི་ད་བརྣབ་སེམས་ཤུགས་ཆེན་པོ་བྱེད་ཀྱི་མེད་ད། ད་ག་ནང་བཞིན་མི་སེམས་ཅན་ལ་སེམས་ཅན་གཞན་ལ་གནོད་ཡག་གི་ད་སེམས་ཅན་གཞན་ལ་གནོད་ཡག་གི་དེ་འདྲའི་གི་ད་སེམས་པ་སྡུག་ཅག་བྱེད་ཀྱི་མེད་ད། ད་ག་ནང་བཞིན་ཅིག་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་དང་འོ་དེ་ཚོ་ཚང་མ་དེ་ག་རེ་ཁས་མི་ལེན་མཁན་མི་སྡུག་ཅག་ལྟ་བ་ལོག་པ་ཞིག་དེ་འདྲ་བྱེད་ཀྱི་མེད་ད། འོ་ད་དེ་འདྲ་བྱས་ནས་སོ་སོ་བསམ་བློ་བཏང་ནས་ད་མདོ་དོན་སྙིང་པོ་དེ་ག་རེ་ཟེར་ན་ཚེས་པ་བཟང་པོ་ལ་ཚེས་པ་བཟང་པོ་ཡིན་ན་རེད། ད་སོ་སོ་ག་འདྲས་ཅིག་ཚེས་བཟང་དུས་བཟང་ག་འདྲས་ཅིག་ན་སོ་སོ་ལུས་ངག་ཡིད་གསུམ་དགེ་བ་སྒྲུབ་ཟེར་དུས་ལམ་སང་དེ་འོ་ད་ལུས་ཀྱི་སྤྱོད་ལམ་བཟང་པོ་བྱེད་ཡ་ཡིན་ད། ངག་གི་སྐད་ཆ་བཟང་པོ་བྱེད་ཡ་ཡིན་ད། ད་གཙོ་བོ་དེ་སེམས་པ་བཟང་པོ་བྱེད་ཡ་རེད་ད་བསམ་པ་བྱེད། ཆོས་བྱེད་ཟེར་དུས་ལམ་སང་སེམས་པ་བཟང་པོ་བྱེད་ཡ་བསམ་བཏང་གི་རེད། འོ་དེ་འདྲ་བྱས་ནས་ཅིག་ད་ཆོས་བྱེད་ཟེར་དུས་མ་ལ་འོ་ད་དེ་རིང་ཚེས་བཟང་དུས་བཟང་རེད། ང་ཆོས་བྱེད་ཀྱི་ཡིན། ག་རེ་བྱེད་ཀྱི་ཡིན། འོ་ད་དེ་རིང་ང་རླུང་བསྟེན་གྱི་མེད་ད། རླུང་རྩ་བ་བསྟེན་གྱི་མེད་ད། ཁོང་ཁྲོ་རྩ་བ་ནས་བྱེད་ཀྱི་མེད་ད། འོ་ད་དེ་རིང་ཆོས་བྱེད་ཀྱི་ཡིན་ད། དེ་རིང་ཚེས་བཟང་དུས་བཟང་ལ་ཆོས་བྱེད་ཀྱི་རེད། ག་རེ་བྱེད་ཀྱི་རེད་ཟེར་སོང་ན། འོ་ད་མི་གཞན་མི་སེམས་ཅན་སུ་འདྲ་ཞིག་ཡིན་ན་ངས་ག་རེ་ཟེར་སོང་ན་དེ་རིང་ཉིན་མོ་དེ་ཁོང་ཁྲོ་ལངས་མཁན་ག་འདྲ་ཞིག་ཐུག་སོང་ངས་བཟོད་པ་སྒོམ་ཐུབ་པ་བྱེད་ཀྱི་ཡིན་ད། འོ་དེ་ད་ག་ནང་བཞིན་དེ་རིང་གི་གནས་སྐབས་དེ་ག་རེ་ཟེར་ན་མི་སུ་འདྲ་ཞིག་ཐུག་སོང་ན་ངས་བསམ་ཤེས་བྱེད་ཐུབ་པ་བྱེད་ཀྱི་ཡིན་ད། འོ་ད་ག་ནང་བཞིན་ད་དེ་རིང་གི་ཉིན་མོ་དེ་ངས་དཔེ་འཁྲུག་པ་རྩ་བ་ནས་རྒྱག་གི་མིན་ད། འོ་ད་དེ་རིང་གི་ཉིན་མོ་དེ་ག་རེ་ཟེར་སོང་ན་ང་ཚོ་ཅིག་ལུས་ཀྱི་སྤྱོད་ལམ་དཔེ་བཟང་པོ་བྱེད་ཀྱི་ཡིན། ངན་པ་རྩ་བ་ནས་བྱེད་ཀྱི་མིན་ད། དེ་རིང་གི་ཉིན་མོ་དེ་ཅིག་ངག་གི་སྒོ་ནས་ཅིག་རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་བ་ལ་སོགས་པའི་ཨ་ནི་ཚིག་སྡུག་ཅག་རྩ་བ་ནས་མ་མཐོང་བ་བྱེད་ཀྱི་ཡིན་ད། འོ་ད་དེ་ཚོ་དཔེ་གལ་ཆེན་པོ་རེད། དེ་རིང་གི་ཉིན་མོ་དེ་ད་ངས་སེམས་པ་བཟང་པོ་རྐྱང་རྐྱང་བྱེད་ཀྱི་ཡིན་ད། མི་གཞན་ལ་རླུང་བསྟེན་གྱི་མིན་ད། སེམས་པ་བཟང་པོ་རྐྱང་རྐྱང་བྱེད་ཀྱི་ཡིན་ཟེར་དཔེ་གལ་ཆེན་པོ་རེད། ད་ག་ནང་བཞིན་ཅིག་ད། འོ་ད་ག་ནང་བཞིན་ཅིག་ཚེས་བཟང་དུས་བཟང་དེ་འདྲ་ཡིན་སོང་ན་དཔེར་ན་ཅིག་འོ་ད་དེ་རིང་ཚེས་བཟང་དུས་བཟང་རེད། ད་ངས་ཁ་འདོན་རྐྱང་རྐྱང་འདོན་བསྡད་ཀྱི་ཡིན། ག་རེ་ཟེར་སོང་ན་ཅིག་མི་གཞན་ལ་མགོ་སྐོར་བསླུ་བྲིད་བྱེད་ཙང་དེ་འདྲའི་གི་ད་རྫུན་དེ་འདྲ་བཤད་ཀྱི་མེད་ད། ད་དེ་རིང་གི་ཉིན་མོ་དེ་ཅིག་མི་གཞན་ལ་ཅིག་སེམས་ཀྱི་ནང་གནོད་ཡག་གི་ཚིག་སྡུག་ཅག་དེ་འདྲ་བཤད་ཀྱི་མེད་ད། འོ་ད་དེ་རིང་ཅིག་མི་གཞན་གྱི་ཅིག་དུས་ཚོད་འཕྲོ་བརླག་བཏང་ཡག་གི་ཨ་ནི་རྫོགས་ཡག་མེད་པའི་གི་ཅིག་ཆོ་མེད་ཀྱི་སྐད་ཆ་མང་པོ་བཤད་བསྡད་ངག་འཁྱལ་བ་དེ་འདྲ་བྱེད་ཀྱི་མེད་ད། ད་ག་ནང་བཞིན་ད་དེ་རིང་ཚེས་བཟང་དུས་བཟང་རེད། ད་ངས་མི་གཞན་ལ་དཀྲུག་ཤིང་རྒྱག་གི་མེད་ད། འོ་ད་དེ་འདྲ་བྱས་ནས་སོ་སོ་བསམ་བློ་བཏང་ནས་ཆོས་ཟེར་ཡ་དེ་དེ་འདྲའི་ཅིག་འོ་སོ་སོ་བསམ་བློ་བཏང་ནས་ད་མདོ་དོན་སྙིང་པོ་དེ་ཆོས་བྱེད་ཟེར་དུས་ཅིག་ག་རེ་ཟེར་སོང་ན་གཙུག་ལག་ཁང་འགྲོ་ཡ་དང་ཅིག་གཙོ་བོ་བྱས་ནས་མིག་བཙུམ་བསྡད་ཡ་དང་ཨ་ནི་ཅིག་སྐོར་ར་རྒྱག་ཡ་དང་ཁ་འདོན་གཏོང་ཡ་དེ་གཅིག་པུ་མ་ཡིན་པ། ཆོས་བྱེད་ཟེར་དུས་ལམ་སང་དེ་འོ་ད་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱེད་ཡ་ཡིན་ད། ད་ཆོས་བྱེད་ཟེར་དུས་ངས་དེ་རིང་ལུས་ཀྱི་སྒོ་ནས་བྱ་བ་སྤྱོད་པ་བཟང་པོ་ག་རེ་བྱེད་ཡ་འདུག་འོ་སྲོག་མ་བཅད་པ་ཨ་ནི་དཔེ། སྲོག་གཅོད་དེ་ནི་སྤང་དགོས་འདུག་མ་བྱིན་པ་ལེན་དེ་ནི་སྤང་དགོས་འདུག་ལོག་གཡེམ་དེ་ནི་སྤང་དགོས་འདུག་ངག་སྒོ་ནས་རྫུན་སྤང་བ་ཕྲ་མ་སྤང་བ་ཚིག་རྩུབ་སྤང་བ་ངག་འཁྱལ་དེ་ནི་སྤང་དགོས་འདུག་ འོ་ད་ག་ནང་བཞིན་ད་ཡིད་སྒོ་ནས་ཅིག་བརྣབ་སེམས་དེ་ནས་སྤང་གི་འདུག་གནོད་སེམས་དེ་ནས་སྤང་གི་འདུག་ཨ་ནི་ལོག་ལྟ་དེ་ནས་སྤང་གི་འདུག་ད་གལ་ཆེ་ཤོས་དེ་ག་རེ་ཟེར་སོང་ན་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱེད་ཀྱི་འདུག་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱས་ན་ད་དེ་ཆོས་ཡིན་བསམ་པ། ད་དེའི་ནང་ལ་ཡང་ག་རེ་ཟེར་སོང་ན་ཐུག་ས་ཚང་མ་དེ་ནང་ཆོས་ཟེར་དེ་ནང་སེམས་བཟང་པོ་སེམས་ཀྱི་ཧྲུལ་བཏང་ཡང་སེམས་ཀྱི་ཆོས་ག་ནས་བཏང་དགོས་ཟེར་ན་སེམས་སྡུག་ཅག་དེ་ཚོ་ཉུང་དུ་བཏང་སེམས་བཟང་པོ་དེ་ཚོ་ཡར་རྒྱས་གོང་འཕེལ་བཏང་ཤོག་གསུང་གི་ཡོད་རེད། སེམས་བཟང་པོ་དཔེར་ན་ག་རེ་ཟེར་སོང་ན་ནམ་རྒྱུན་ག་རེ་ཡོད་ཟེར་སོང་ན་ནམ་རྒྱུན་ང་ཚོ་ཅིག་ག་དུས་ན་སེམས་ཀྱི་ནང་ལ་ཅིག་སེར་སྣ་སྐྱེས་ནས་ནོར་ལོངས་སྤྱོད་སོགས་ལ་དཔེ་ཆགས་ནས་སེར་སྣ་སྐྱེས་བསྡད་ཡ་ཡོད་རེད་པ། ད་དེ་སེམས་སྡུག་ཅག་ཆགས་བསྡད་ཡོད་རེད། ད་འདི་ག་ལེ་དཔེ་བསྒྱུར་བཅོས་བཏང་ད་ག་རེ་བྱེད་ཀྱི་རེད་ཟེར་སོང་ན་གཞན་ལ་ཅིག་ཡར་དཀོན་མཆོག་ལ་མཆོད་པ་དང་མར་ངན་སློང་ལ་སྦྱིན་པ་བྱེད་ཡག་གི་འོ་དེ་འདྲའི་གི་ད་སེམས་ཤུགས་དེ་ཕར་ཕྱོགས་སུ་སྐྱེ་བ་བཏང་ཤོག་ཟེར་དེ་རེད། ད་ནམ་རྒྱུན་ཡང་ང་ཚོ་ཅིག་སོ་སོ་ལུས་ངག་ཡིད་གསུམ་གྱི་སྒོ་གསུམ་གྱི་བྱ་བ་ཚང་མ་དེ་བག་མེད་ཀྱི་ཕྱོགས་སུ་བཏང་བསྡད་ཀྱི་ཡོད་རེད་པ། འདོད་ཡོན་ལྔ་དང་གཟུགས་སྒྲ་དྲི་རོ་རེག་བྱ་ཆགས་ཞེན་དང་ཆགས་པ་སྐྱེ་སའི་ཡུལ་ལ་ཕར་བཏང་བསྡད་ཀྱི་ཡོད་རེད། ད་དེ་ཚོ་མ་བཏང་བ་བྱས་ནས་སྒོ་གསུམ་བག་དང་ལྡན་པ་བྱས་ནས་ཚུལ་ཁྲིམས་སྲུང་དེ་འདྲ་བྱེད་ཀྱི་རེད། འོ་དེ་འདྲའི་བསམ་མནོ་བཏང་ད་དེ་འདྲ་ཡིན་པ་སོང་ཙང་ད་ཅིག་དེ་རིང་གི་ཉིན་མོ་ཅིག་ངས་དགེ་བ་སྒྲུབ་ཀྱི་ཡིན། ཚེས་བཟང་དུས་བཟང་དེ་ཡིན་པ་སོང་ད་དེ་རིང་ཉིན་མོ་དགེ་བ་སྒྲུབ་ཀྱི་ཡིན་བསམ་ན་དགེ་བ་ག་འདྲ་ཞིག་སྒྲུབ་ཀྱི་ཡིན་ན་ཟེར་དུས། འོ་ད་ག་རེ་ཟེར་སོང་ན་འོ་ད་དེ་རིང་གི་ཉིན་མོ་འདི་ལ་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱས་ན་ད་དགེ་བ་སྒྲུབ་ཟེར་དུས་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱེད་ཡ་ཡིན་བསམ་པ་བྱས། དེ་ནས་ལུས་ཀྱི་སྒོ་ནས་ག་རེ་ཟེར་སོང་བྱ་བ་སྤྱོད་པ་བཟང་པོ་བྱས་ནས་དགེ་བ་ག་རེ་སྒྲུབ་ཡ་ཟེར་སོང་ན་ཨ་ནི་སེམས་ཅན་སུ་འདྲ་ཅིག་ཐུག་སོང་ན་ངས་གུས་ཞབས་བྱེད་དགོས་བསམ་པ་བྱས་ལུས་སྒོ་ནས། འོ་ད་ག་ནང་བཞིན་ངག་གི་སྒོ་ནས་ཡང་ད་ག་རེ་ཟེར་སོང་ན་སེམས་ཅན་སུ་འདྲ་ཅིག་ཐུག་སོང་ན་ཡང་དེ་སྐད་ཆ་འཇམ་པོ་བཤད་ཡག་དང་། ཅེས་ངག་གི་ཚིག་སྡུག་ཅག་དེ་འདྲ་བཤད་གི་མེད། སྐད་ཆ་འཇམ་པོ་བྱས་ནས་ད་དེ་འདྲ་བཤད་ཚིག་འཇམ་པོ་དེ་འདྲ་བཤད་ནས་མི་གཞན་ལ་ཕན་ཐོགས་ཡག་གི་ཚིག་བཟང་པོ་དང་དེ་འདྲ་བྱས་ནས་ངས་ཕན་ཐོགས་བྱེད་དགོས་བསམ་པ་བྱས། ད་གཙོ་བོ་དེ་སེམས་ཀྱི་ནང་ལ་ཅིག་ངས་ད་དེ་རིང་གི་ཚེས་བཟང་དུས་བཟང་ཡིན་པ་སོང་ད་ངས་ལུས་ངག་ཡིད་གསུམ་དགེ་བ་སྒྲུབ་དུས་མ་ལ་སེམས་པ་བཟང་པོ་བྱེད་ཀྱི་ཡིན་ད་བསམ་པ་བྱས། གཞན་ལ་ཕན་ཆེད་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་ཡག་གི་ཆེད་དུ་ནི་ངས་བྱམས་པ་བསམ་བཏང་གི་ཡིན་ད་བསམ་པ་བྱས། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་ཡག་གི་ཆེད་དུ་ངས་སྙིང་རྗེ་བསམ་བཏང་གི་ཡིན་ད་བསམ་པ་བྱས། ཨ་ནི་སེམས་ཅན་ཐམས་ཅད་ལ། འོ་དེ་འདྲ་ཡིན་པ་སོང་ན་ད་དེ་རིང་གི་ཉིན་མོ་འདི་ལ་ག་རེ་ཟེར་སོང་ན་སེམས་ཅན་ཐམས་ཅད་ཅིག་ག་རེ་ཟེར་ན་ང་རང་ནང་བཞིན་བདེ་སྐྱིད་དགོས་རེད། ང་རང་ནང་བཞིན་བདེ་སྐྱིད་དགོས་པ་སོང་ན་ད་དེ་བདེ་སྐྱིད་ཡོང་ཡག་གི་ཆེད་དུ་ད་ང་རང་གི་ལུས་ངག་ཡིད་གསུམ་གྱི་ཅིག་བྱ་བ་སྤྱོད་པ་བཟང་པོ་དེ་འདྲ་བྱེད་ཀྱི་ཡིན་བསམ་པ་བྱས། ད་ག་རེ་ཟེར་སོང་ན་ང་རང་ནང་བཞིན་སེམས་ཅན་ཐམས་ཅད་སྡུག་བསྔལ་དགོས་མ་རེད། སྡུག་བསྔལ་མ་དགོས་པ་སོང་ཙང་ངས་སེམས་ཅན་གཞན་ལ་གནོད་པའི་གི་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་སྡུག་ཅག་རྩ་བ་ནས་བྱེད་ཀྱི་མེད་བསམ་པ་བྱས། འོ་དེ་འདྲ་བྱས་ཙང་ནང་ཅིག་ད་ག་རེ་ཟེར་སོང་ན་ངས་ཉི་མ་དེ་རིང་གི་ཉིན་མོ་འདི་ལ་ད་ག་རེ་ཟེར་སོང་ན་ཅིག་སེར་སྣ་བྱེད་ཀྱི་མེད། ཨ་ནི་ངས་སྦྱིན་པའི་གི་ཉམས་ལེན་བྱེད་ཀྱི་ཡིན་བསམ་པ་བྱས། ད་དེ་རིང་གི་ཉིན་མོ་འདི་ལ་ངས་ག་རེ་ཟེར་ན་སྒོ་གསུམ་བག་མེད་ཀྱི་ངང་བཏང་ནས་ཚུལ་འཆལ་དེ་འདྲ་བྱེད་ཀྱི་མེད། ཨ་ནི་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་དཔེ་ཚུལ་བཞིན་དུ་བསྲུངས་ནས་ཚུལ་ཁྲིམས་བསྲུངས་ནས་དེ་འདྲའི་གི་ཉམས་ལེན་སེམས་པ་བཟང་པོ་ཚུལ་ཁྲིམས་སྲུང་སེམས་ཀྱི་ཉམས་ལེན་དེ་འདྲ་བྱེད་ཀྱི་ཡིན་བསམ་པ་བྱས། དེ་ནས་ད་དེ་རིང་གི་ཉིན་མོ་འདི་ག་རེ་ཟེར་སོང་ན་ཅིག་སེམས་ཀྱི་ཁོང་ཁྲོ་ཨང་དེ་ཞེ་སྡང་དེ་འདྲ་བཏང་གི་མེད། ཁོང་ཁྲོ་བྱེད་ཀྱི་མེད། ངས་ག་རེ་ཟེར་དེ་རིང་གི་ཉིན་མོ་འདི་ལ་བཟོད་པ་སྒོམ་གི་ཡིན་བསམ་པ་བྱས། ད་ག་ནང་བཞིན་ངས་དེ་རིང་གི་ཉིན་མོ་འདི་ལ་ད་ང་ལེ་ལོ་བྱས་ནས་བསྡད་ཀྱི་མེད། ངས་སེམས་འདི་དཔེ་བརྩོན་འགྲུས་བྱས་ནས་ལུས་ངག་ཡིད་གསུམ་དགེ་བ་བསྒྲུབས་ནས་ད་ཐོས་བསམ་སྒོམ་གསུམ་བྱས་ནས་བརྩོན་འགྲུས་རྩོམ་གི་ཡིན། འོ་དེ་བྱས། ད་ད་ག་ནང་བཞིན་དེ་རིང་གི་ཉིན་མོ་འདི་ལ་ངས་ཅིག་རྣམ་གཡེང་ཟེར་དུས་མ་ལ་སོ་སོ་སེམས་པ་གཞན་དེ་གཞན་ནས་ཕར་ཡེངས་ནས་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་སྐྱེ་སའི་གི་ཡུལ་ལ་ཕར་ཡེངས་ནས་དེ་འདྲ་སེམས་གཡེང་བ་བྱས་ནས་གཡེང་བའི་ངང་བཏང་ནས་དེ་འདྲ་ཅིག་འདུག་མེད། སེམས་འདི་ག་རེ་ཟེར་སོང་ན་ཅིག་དགེ་བའི་གི་ཕྱོགས་ལ་མ་ཡེངས་པ་བྱས་ནས་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་ཡག་གི་ཕྱོགས་སུ་ཕར་རྩེ་གཅིག་ཏུ་ཕར་བསྒྲུབས་ནས་སེམས་པ་གཞན་དུ་མ་ཡེངས་པ་བྱེད་ཀྱི་ཡིན་བསམ་པ། མ་ཡེངས་པ་བྱས་ནས་བསམ་གཏན་གྱི་ཉམས་ལེན་བྱེད་ཀྱི་ཡིན་བསམ་པ་བྱས། སེམས་གཡེང་བའི་ངང་དུ་བཏང་ན་ད་མི་ཚེ་འཕྲོ་བརླག་འགྲོ་གི་ཡོད་རེད། དེ་རིང་གི་ཉིན་མོ་འདི་ལ་ངས་སེམས་གཡེང་བའི་ངང་དུ་བཏང་གི་མེད། སེམས་དགེ་བའི་གི་ཕྱོགས་སུ་ཕར་རྩེ་གཅིག་ཏུ་ཕར་བསྒྲུབ་པར་བྱས་ནས་གནས་པར་བྱས་ནས་བསམ་གཏན་གྱི་ཉམས་ལེན་བྱེད་ཀྱི་ཡིན་བསམ་པ་བྱས། ད་ད་ག་ནང་བཞིན་ག་རེ་ཟེར་ན་ནམ་རྒྱུན་ནས་སོ་སོ་གི་སེམས་འདི་ཅིག་མ་དགོས་པའི་ཆོས་ཡང་ཕྱོགས་སུ་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་ཀྱི་རྐྱེན་སྐྱེ་སའི་གི་ཕྱོགས་སུ་རྐྱང་རྐྱང་བསམ་བློ་བཏང་ནས་འོ་དེ་འདྲ་བྱས་ཙང་ནང་གི་དེ་ཕྱོགས་སུ་བཏང་ནས་ད་དེ་འདྲ་བྱས་སྡིག་པ་མང་པོ་བསགས་འགྲོ་ཡོད་རེད། ངས་དེ་རིང་ད་སེམས་འདི་ག་རེ་ཟེར་ཆགས་སྡང་རྨོངས་གསུམ་ཉོན་མོངས་སྐྱེ་སའི་ཡུལ་དེ་ཕར་བཏང་གི་མེད། དེ་རིང་གི་ང་ཚོ་སེམས་འདི་ང་རང་གི་སེམས་འདི་ཨ་ནི་ཅིག་སློབ་སྦྱོང་བྱེད་བསམ་བློ་བཏང་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་དེ་རྒྱུད་ལ་མ་སྐྱེས་པ་སྐྱེས་པ་བྱེད་སྐྱེས་པ་མི་ཉམས་པ་བྱེད་མི་ཉམས་པ་གོང་དུ་གོང་དུ་འཕེལ་བའི་ཆེད་དུ་བསམ་བཏང་གི་ཡིན། འོ་དེ་འདྲ་བྱེད་ཀྱི་ཡིན་བསམ་པ། འོ་ད་དེ་འདྲ་བྱས་ནས་ད་མདོ་དོན་སྙིང་པོ་དེ་ག་རེ་ཟེར་སེམས་པ་བཟང་པོ་ཟེར་དུས་མ་ལ་ཉི་མ་གཅིག་ལ་ག་རེ་ད་ཆོས་བྱེད་ཟེར་དུས་མ་ལ་ག་རེ། སེམས་སེར་སྣའི་ངང་དུ་མ་བཏང་བ་བྱས་ཙང་ན་སྦྱིན་པའི་ཉམས་ལེན་བྱེད་ཐུབ་པ་བྱེད། སེམས་ག་རེ་ཟེར་ཚུལ་འཆལ་གྱི་ངང་དུ་མ་བཏང་བྱས་ཙང་ན་སྒོ་གསུམ་སྤྱོད་པ་བག་མེད་ངང་དུ་མ་བཏང་བ་བྱས་ན་སེམས་སྒོ་གསུམ་བག་དང་ལྡན་པའི་སྒོ་ནས་ཚུལ་ཁྲིམས་ཀྱི་ཉམས་ལེན་བྱེད་ཐུབ་པ་བྱེད། འོ་ད་དེ་ནི་བྱེད། ད་དེ་ནས་སེམས་འདི་ག་རེ་ཟེར་སོང་ན་ཁོང་ཁྲོ་ངང་དུ་མ་བཏང་བ་བྱས་ཙང་ནང་གི་སེམས་བཟོད་པའི་གི་ཉམས་ལེན་བྱེད་ཐུབ་པ་བྱེད། ད་དེ་ནས་སེམས་འདི་དཔེ་ལེ་ལོའི་ངང་དུ་མ་བཏང་བ་བྱས་ཙང་ནང་བརྩོན་འགྲུས་ཀྱི་ཉམས་ལེན་བྱེད་ཐུབ་པ་བྱེད། དེ་ནས་སེམས་འདི་རྣམ་གཡེང་དང་བག་མེད་ངང་དུ་མ་བཏང་བ་བྱས་ཙང་ནང་གི་དེ་ནས་བསམ་གཏན་གྱི་ཉམས་ལེན་སེམས་རྩེ་གཅིག་པའི་ཉམས་ལེན་བཟང་པོ་དེ་འདྲ་བྱེད་པ་བྱེད། དེ་ནས་སེམས་འདི་ག་རེ་ཟེར་ན་ཆགས་སྡང་རྨོངས་གསུམ་གྱི་ཅིག་ཤན་སྦྱར་གྱི་ཕྱོགས་སུ་མ་བཏང་བ་བྱས་ཙང་ནི་ཅིག་ཆོས་རབ་བྱེད་པའི་རྣམ་འབྱེད་ཀྱི་ཤེས་རབ་རྒྱུད་ལ་མ་སྐྱེས་པ་སྐྱེས་པ་དང་སྐྱེས་པ་མི་ཉམས་པ་མི་ཉམས་པ་གོང་དུ་གོང་དུ་འཕེལ་ཡག་གི་ཆེད་དེ་ནི་བསམ་བཏང་འོ་ད་དེ་འདྲ་བྱེད་དགོས་པ་ཡོད་རེད། ད་མདོ་དོན་སྙིང་པོ་དེ་ཉི་མ་གཅིག་ལ་ཅིག་སེར་སྣ་མ་སྐྱེས་པ་བྱེད་ཡག་དང་གཏོང་སེམས་སྤེལ་ནས་ནི་སྦྱིན་པའི་ཉམས་ལེན་བྱེད་ཐུབ་ཡག་ཨ་ནི་སྒོ་གསུམ་བག་མེད་ངང་དུ་མ་བཏང་བ་བྱས་ནས་ཚུལ་ཁྲིམས་ཀྱི་ཉམས་ལེན་བྱེད་བག་དང་ལྡན་པ་བྱེད་ཡག་ འོ་ད་དེ་ནས་ག་རེ་ཟེར་སོང་ན་སེམས་ཅིག་ཁོང་ཁྲོ་གང་དུ་མ་བཏང་བ་བྱས་ཙང་ན་ཉི་མ་གཅིག་ལ་ཨ་ནི་དཔེ་བཟོད་པ་སྒོམ་ནས་འོ་ད་དེ་འདྲ་བྱས་ཅིག་ག་རེ་ཟེར་བཟོད་པའི་གི་ཉམས་ལེན་བྱེད་ཡ། དེ་ནས་སོ་སོ་གི་སེམས་དེ་ཅིག་ལེ་ལོའི་དབང་དུ་མ་བཏང་བ་བྱས་ཙང་ན་ཅིག་བརྩོན་འགྲུས་ཀྱི་ཉམས་ལེན་དེ་འདྲ་བྱས་ནས་སེམས་དགེ་བ་ག་བཞིན་དུ་སྤྲོ་བཞིན་ཡ་བཞིན་དུ་དགེ་བའི་ཕྱོགས་སེམས་དགེ་བའི་ཕྱོགས་སུ་ཕར་བཏང་བསྡད་ཡ། དེ་ནས་སོ་སོ་གི་སེམས་དེ་ཅིག་རྣམ་གཡེང་གི་དབང་དུ་དེ་འདྲ་མ་བཏང་བ་བྱས་ནས་བག་མེད་ཀྱི་རྣམ་གཡེང་གི་ཕྱོགས་སུ་མ་བཏང་བ་བྱས་ཙང་ན་ད་སེམས་དགེ་བའི་དམིགས་པ་ལ་དཔེ་རྩེ་གཅིག་ཏུ་གནས་ཐུབ་པ་བྱས། སོ་སོ་ལུས་ངག་ཡིད་གསུམ་གྱི་དགེ་བ་བསྒྲུབས་ནས་སེམས་དགེ་བའི་ཕྱོགས་སུ་ཕར་རྩེ་གཅིག་ཏུ་གནས་ཐུབ་པ་བྱས། དེ་ནས་སེམས་དེ་ཅིག་ག་རེ་ཟེར་སོང་ན་ཅིག་ཤན་སྦྱར་ཟེར་དེ་མ་ལ་ཅིག་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་སྐྱེ་སའི་གི་ཡུལ་སུ་ཕར་མ་བཏང་བ་བྱས་ནས་སེམས་ག་རེ་ཟེར་སོང་སྒོ་གསུམ་གྱི་སྤྱོད་པ་སྤྱི་དང་ལྷག་པར་དུ་ཅིག་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་དེ་འདྲའི་གི་ད་ཆོས་ཀྱི་སྐོར་ལ་ཅིག་སློབ་སྦྱོང་བྱེད་ཡག་བསམ་བློ་བཏང་ཡག་ཨ་ནི་སྒོམ་ཉམས་ལེན་བྱེད་ཡག་འོ་ད་དེ་འདྲའི་བྱས་ཙང་མཆོག་རབ་བྱེད་པའི་རྣམ་འབྱེད་ཀྱི་ཤེས་རབ་རྒྱུད་ལ་མ་སྐྱེས་པ་སྐྱེས་པ་ཅིག་སྐྱེས་པ་མི་ཉམས་པ་ཅིག་མི་ཉམས་པ་གོང་ནས་གོང་དུ་འཕེལ་བར་བྱས་ནས་ད་སོ་སོ་ལུས་ངག་ཡིད་གསུམ་གྱི་སྤྱོད་པ་སྤྱོད་པ་བཟང་པོའི་ཕྱོགས་སུ་བཏང་བ་ཡིན་ན་ནི་ངེས་ནས་དགེ་བ་ཆགས་ཡོད། འོ་ད་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་བསྡད་ཡོད། ད་དེ་དགེ་བ་འགྲོ་མི་འགྲོ་ཐེ་ཚོམ་ཡོད་མ་རེད། བྱས་ཙང་སེམས་ཆོས་ཟེར་ནང་ཆོས་ཟེར་ནང་སེམས་བཟོ་བཅོས་ཀྱི་ཆོས་དེ་འདྲའི་བཏང་གི་རེད། འོ་དེ་ད་འགྲིག་གི་འདུག་བ། ནམ་རྒྱུན་ག་རེ་བྱེད་ཀྱི་ཡོད་རེད། ནམ་རྒྱུན་ང་ཚོ་སེམས་འདི་ག་རེ་ཟེར་སོང་ན་ཅིག་སེམས་ནུས་ཀྱི་དབང་དུ་བཏང་བཞག་གི་ཡོད་རེད། ད་དེ་བསྒྱུར་བཅོས་བཏང་ནས་ག་རེ་བྱེད་ཀྱི་རེད་ཟེར་སོང་ན་གཏོང་སེམས་བྱས་ནས་སྦྱིན་པ་ལ་བསམ་བཏང་། ནམ་རྒྱུན་ང་ཚོ་ག་རེ་ཟེར་སོང་ན། སེམས་འདི་ག་རེ་ཟེར་སོང་ན་ཚུར་ཤར་གྱི་དབང་བཏང་བཞག་ཡོད་སོང་ཙང་ད་འདི་བསྒྱུར་བཅོས་བཏང་ནས་ཨ་ནི་སེམས་པའི་སྲུང་སེམས་བྱས་ནས་ཚུལ་ཁྲིམས་ཀྱི་ཕྱོགས་སུ་བསམ་བཏང་། ནམ་རྒྱུན་གྱི་ང་ཚོ་གི་སེམས་འདི་དཔེ་ཁོང་ཁྲོ་རྐྱང་རྐྱང་གི་གཞན་དབང་དུ་གྱུར་བསྡད་ཀྱི་ཡོད་པ་སོང་ཙང་ད་འདི་བསྒྱུར་བཅོས་བཏང་བ་རེད་ཟེར་བཟོ་བཅོས་བཏང་བར་བརྟེན་ནས་ཨ་ནི་བཟོད་པ་སྒོམ་ཡག་གི་ཕྱོགས་སུ་བྱས་ད་བསམ་བཏང་། ནམ་རྒྱུན་ང་ཚོ་གི་སེམས་འདི་དཔེ་ལེ་ལོ་རྐྱང་རྐྱང་གི་དབང་བཏང་བཞག་ཡོད་རེད་བ། ད་དེ་མ་བཏང་བ་བྱས་ཙང་ན་ཨ་ནི་དཔེ་བརྩོན་འགྲུས་ཀྱི་ཕྱོགས་སུ་བསམ་བཏང་། ནམ་རྒྱུན་ང་ཚོ་གི་སེམས་དེ་ག་རེ་ཟེར་སོང་ན་རྣམ་གཡེང་གི་ཕྱོགས་སུ་རྐྱང་རྐྱང་ཅིག་སེམས་ཕྱི་རོལ་དུ་གཡེང་བ་བཏང་བཞག་ཡོད་རེད། ད་འདི་མ་བཏང་བ་བྱས་ཙང་སེམས་ཟེར་དགེ་བའི་དམིགས་པར་རྩེ་གཅིག་ཏུ་གནས་པར་བྱེད། ནམ་རྒྱུན་ང་ཚོ་གི་སེམས་དེ་དཔེ་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་ཕྱོགས་སུ་རྐྱང་རྐྱང་བརྟག་དཔྱད་བྱས་ནས་བཏང་བཞག་ཡོད། འོ་ད་དེ་མ་བཏང་བ་བྱས་ཙང་ནང་གི་ད་སོ་སོ་གི་སེམས་དེ་ཨ་ནི་ཅིག་སློབ་སྦྱོང་བྱེད་ཡག་དང་པོ་ཅིག་ཐོས་བྱུང་གི་དང་པོ་སློབ་སྦྱོང་བྱེད་ཡག་བར་དུ་བསམ་བློ་བཏང་ཡག་ཐ་མ་སྒོམ་རྒྱག་ཡག་དེ་ལྟ་བུའི་གི་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་དེ་མཆོག་རབ་བྱེད་པའི་རྣམ་འབྱེད་ཀྱི་ཤེས་རབ་རྒྱུད་ལ་མ་སྐྱེས་པ་སྐྱེས་པ་ཅིག་སྐྱེས་པ་མི་ཉམས་པ་ཅིག་མི་ཉམས་པ་གོང་ནས་གོང་དུ་འཕེལ་བ་བྱས་ཙང་ད་དེ་འདྲའི་བྱས་ཙང་ནང་གི་ཅིག་སེམས་བཟང་པོའི་ཕྱོགས་སུ་ག་ལེ་ག་ལེ་བསྒྱུར་བཅོས་བཏང་། སོ་སོ་གི་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་སྡུག་ཅག་ག་རེ་འདུག་དེ་སོ་སོ་རང་ཉིད་ཀྱིས་བརྟག་དཔྱད་བྱས་ནས་ཨ་ནི་སོ་སོ་གི་ལུས་ངག་ཡིད་གསུམ་གྱི་སྐྱོན་དེ་ཚོ་ཧ་གོ་བ་བྱས་ནས་འདི་སྐྱོན་དེ་ཚོ་ཉུང་དུ་ཉུང་དུ་བཏང་། སོ་སོའི་ལུས་ངག་ཡིད་གསུམ་གྱི་ཅིག་དགེ་བ་བསྟེན་ཡ་དེ་ཚོ་ཅིག་རྒྱུད་ལ་མ་སྐྱེས་པ་སྐྱེས་པ་ཅིག་སྐྱེས་པ་མི་ཉམས་ཅིག་མི་ཉམས་པ་གོང་ནས་གོང་དུ་འཕེལ་ཡག་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་ཆོས་བྱེད་ཆོས་བྱེད་ཟེར་དུས་མ་ལ་ག་དུས་ཡིན་ན་སོ་སོ་ཅིག་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱེད་ཡག་ཡིན་ད་བསམ་པ་བྱེད། ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་ད་ཡག་པོ་ཡོང་ཚར་བའི་རྗེས་ལ་ཨ་ནི་ག་རེ་ཟེར་སོང་དེའི་རྗེས་སུ་དེ་ནི་ཅིག་སྐོར་ར་བསྐོར་ན་དཔེ་ཡག་པོ་རེད། ད་ག་ནང་བཞིན་ཕྱག་འཚལ་ན་དཔེ་ཡག་པོ་རེད། དེ་མ་གཏོགས་ཅིག་ང་ཚོ་ཡང་མཚམས་མཚམས་ལ་ག་རེ་ཟེར་སོང་ན་ང་ཚོ་ལུས་ངག་ཡིད་གསུམ་དགེ་བ་སྒྲུབ་ཀྱི་ཡིན་ཟེར་ག་ཅིག་ད་ང་དེ་རིང་ཆོས་བྱེད་འགྲོ་གི་ཡིན་ཟེར་ཏེ་སོ་སོ་བྱེད་ཡག་དེ་ཆོས་ཅིག་བྱེད་ཀྱི་ཡོད་ན་ཡང་འགྲོ་ཡག་དེ་སྡིག་པ་འགྲོ་བ་དེ་འདྲ་ཡོང་གི་ཡོད་རེད། གང་ཡིན་ཟེར་སོང་ན་ཡང་དེ་རིང་ང་གཙུག་ལག་ཁང་ལ་མཆོད་འབུལ་འགྲོ་བ་ཡིན་ཟེར་དེ་འདྲ་བྱས་ན། ཡང་ཁོ་བྱེད་ཡག་དེ་སོ་སོ་ཅིག་ཆོས་འདྲ་བ་བྱེད་ཀྱི་ཡིན་ཟེར་ག་རེ་ཅིག་བརྒྱ་འབུལ་སྟོང་འབུལ་དེ་འདྲ་མཆོད་པ་མང་པོ་རྒྱ་ཆེན་པོ་བྱས་པ་ཡིན་ན་ཡང་ད་སོ་སོ་སེམས་ཀྱི་ནང་དེ་འདྲ་དེ་བྱས་པ་ཡིན་ན་ཡང་སེམས་ཀྱི་ནང་ནས་ཨ་ནི་སོ་སོ་ཅིག་མི་གཞན་ལ་འགྲན་སེམས་སྐྱེ་ཡག་མི་གཞན་ལ་ཆགས་སྡང་སྐྱེ་ཡག་འོ་དེ་འདྲའི་བྱས་ཙང་ནང་ཅིག་མི་གཞན་ལ་ངོམ་སོ་རྒྱག་ཡག་བྱས་ཏེ་ཨ་ནི་བརྒྱ་འབུལ་སྟོང་འབུལ་དེ་འདྲ་བྱས་པ་ཡིན་ན་ད་སོ་སོ་དེ་ག་རེ་ཟེར་སོང་ཆོས་ཅིག་བྱེད་ཀྱི་ཡོད་བསམ་གྱི་ཡོད་རེད། དེ་ཡིན་ན་འགྲོ་ཡག་དེ་ག་རེ་ཟེར་སྡིག་པ་འགྲོ་བསྡད་ཡག་དེ་འདྲ་ཡོང་གི་ཡོད་རེད། འོ་ད་ག་ནང་བཞིན་ཞིག་ཁ་འདོན་ཅིག་གཏོང་དེ་ཡིན་ན་ཡང་སོ་སོ་ཁ་ནས་ཅིག་ཁ་འདོན་དེ་ནི་ཅིག་ད་གཏོང་བསྡད་པ་དེ་ཚོ་ཅིག་ད་མ་ཎི་དེ་ཚོ་ཁ་ཤས་ཀྱིས་ངས་ད་དཔེ་མ་ཎི་ས་ཡ་གཅིག་གཏོང་བ་ཡིན། མ་ཎི་དུང་ཕྱུར་གཅིག་གཏོང་བ་ཡིན། དུང་ཕྱུར་གཉིས་གཏོང་བ་ཡིན། དུང་ཕྱུར་གསུམ་གཏོང་བ་ཡིན་ཟེར། འོ་དེ་འདྲ་ཞིག་གཏོང་བསྡད་ཡག་ད་ག་ནང་བཞིན་བཛྲ་གུ་རུ་དང་ད་ག་ནང་བཞིན་བསམ་པ་ལྷུན་གྲུབ་དང་ད་མདོར་ན་ག་རེ་ཟེར་སོང་ན་ཅིག་ད་ག་ནང་བཞིན་བླ་མའི་གི་གཟུངས་སྔགས་དང་ཡི་དམ་དང་ད་དེ་འདྲའི་གི་གཟུངས་སྔགས་མང་པོ་ཅིག་མི་མང་པོ་ཅིག་གིས་ས་ཡ་དུང་ཕྱུར་མང་པོ་བགྲངས་བསྡད་ཀྱི་ཡོད་རེད། ཨ་ནི་བགྲངས་བསྡད་དུས་མ་རེད་ཡང་ཁོ་ངག་ནས་ག་རེ་ཟེར་སོང་ན་ཅིག་ད་ཁ་འདོན་དགེ་སྦྱོར་དེ་ཚོ་ས་ཡ་དུང་ཕྱུར་མང་པོ་བྱེད་ཡ་ཡོད་ན་ཡང་སེམས་ནང་ལ་ཡང་འོ་ད་ཅིག་གཅིག་གཅིག་ལ་འགྲན་སེམས་བྱེད་ཡག་གཅིག་གཅིག་ལ་ཕྲག་དོག་བྱེད་ཡག་སེམས་འགྲན་སེམས་བྱེད་ཡག་ཅིག་ད་དེའི་ཕྱོགས་སུ་ཕར་བཏང་བ་ཡིན་ན་ད་དེ་ག་རེ་ཟེར་སོང་ན་ཅིག་ཡང་ཁོ་ཆོས་མ་འགྲོ་བ་ཅིག་དང་དེ་འགྲོ་འདུག་བ། མདོར་ན་ག་རེ་ཟེར་སོང་ན་ཅིག་ཁ་ནས་ཁ་འདོན་གཏོང་ན་རེད། ལུས་ནས་སྐོར་ར་བསྐོར་ན་རེད། ཕྱག་འཚལ་སྐོར་སྦྱང་ག་རེ་བྱས་ན་དེ་ཚོ་ཚང་མ་དེ་ཆོས་ཡག་པོ་འགྲོ་བར་བྱེད་པ་ལ་འཇིག་རྟེན་ཆོས་བརྒྱད་དབང་དུ་མ་འགྲོ་བ། འོ་ད་དེ་ཚོ་དཔེ་ཡག་པོ་དགོས་ཡ་དཔེ་མ་སྲིད་གལ་ཆེན་པོ་ཆགས།